བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་4པའི་གནམ་གང་དང་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་16གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡའི་ནང་གི་བདུན་ཕྲག་གཉིས་ཙམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པའི་སྐོར་དང་། མི་5000ལྷག་གིས་ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་པའི་བོད་ཀྱི་དུས་སྟོན་ལ་ཕེབས་ཡོད་པ་རེད། བལ་ཡུལ་བོད་མི་ཚོས་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པ་ཚོའི་ཞེ་དགུའི་མཆོད་འབུལ་སྨོན་ལམ་ཚོགས་གནང་འདུག་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡའི་ནང་བདུན་ཕྲག་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ད་རིང་བཞུགས་སྒར་རྡ་རམ་ས་ལར་མང་ཚོགས་ཀྱིས་ཕེབས་བསུ་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། བདུན་ཕྲག་གཉིས་འདིའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ཁྲི་གཉིས་ལྷག་ལ་ཆོས་འབྲེལ་དང་བླང་དོར་བཀའ་སློབ་སྩལ་ཡོད་པ་དང་མཛད་འཕྲིན་ཁག་13ལྷག་ཙམ་ཞིག་བསྐྱངས་ཡོད་པ་རེད། ༸གོང་ས་མཆོག་ཟླ་བ་འདིའི་ཕྱི་ཚེས་3ཉིན་བཞུགས་སྒར་ནས་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས་ཨོ་སི་ཀྲེ་ལི་ཡར་ཕེབས་ཐོན་གནང་ཡོད་པ་དང་། ཕྱི་ཚེས་4ཉིན་ཨོ་སི་ཀྲེ་ལི་ཡར་ཕེབས་འབྱོར་གྱིས་ཁ་སང་ཕྱི་ཚེས་15བར་ཨོ་སི་ཀྲེ་ལི་ཡའི་ས་ཁུལ་ཁག་བཞིའི་ནང་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་སློབ་ཕྲུག་དང་མི་མང་ལ་བརྗོད་གཞི་འདྲ་མིན་ཐོག་བཀའ་སློབ། ལྷན་ཚོགས་ཁག་ཅིག་གི་ཐོག་ལ་དབུ་བཞུགས་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ཕྱི་ཚེས་4ཉིན་ཨོ་སི་ཀྲེ་ལི་ཡའི་སིད་ནི་གནམ་ཐང་དུ་ཞབས་སོར་འཁོད་སྐབས་ཨོ་སི་ཀྲེ་ལི་ཡའི་རྒྱ་གར་གཞུང་ཚབ་ཁང་གི་སྣེ་ཤན་པ་དང་ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། ས་གནས་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ཕེབས་བསུ་གཟབ་རྒྱས་གནང་ཡོད་པ་རེད། མཛད་འཕྲིན་གྱི་ཐོག་མ་ཨོ་སི་ཀྲེ་ལི་ཡའི་Blue Mountain་ཟེར་བའི་གྲོང་ཁྱེར་གྱི་མཐའ་མཚམས་སུ་ལིའུ་ར་ཞེས་པར་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བཀའ་དབང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེ་དུས་ཨོ་སི་ཀྲེ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་འབུལ་མཁན་ཁོངས་སུ་ཨོ་སི་ཀྲེ་ལི་ཡའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་བརྒྱད་གཙོ་བོ་བྱས་པའི་ཝེད་ནམ་མིས་མི་རིགས་དང་འབྲུག་པ། སོག་པོ་བཅས་ཡོད་པ་རེད་འདུག་སྐབས་དེར་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་རྩ་དོན་དང་འབྲེལ་དམ་བཅའ་ལྔ་འཁོད་པའི་ལས་བསྡོམས་ཤིག་སྤྱན་འབུལ་ཞུས་པར། ༸གོང་ས་མཆོག་གིས་དམ་བཅའ་རེ་རེ་བཞིན་ལྗགས་ཀློག་དང་སྦྲགས་དེ་འབྲེལ་བཀའ་སློབ་རིམ་པ་སྩལ་ཡོད་པ་རེད། ད་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ། ཁྱེད་རང་ཚོ་དེ། དེ་ཡང་ད་ཅིག་ཞབས་བརྟན་ག་རེ་ག་རེ་བསྒྲུབས་པ་དང་། དེ་འདྲ་ཅིག་ཁྱེད་རང་ཚོ་དེ་དེ་ཞིག་འདུག་བ། སྙན་ཞུ་ཅིག་དེ་ཁྱེད་རང་ཚོ་དཔེ་སྡོམ་པོ་ཞེ་པོ་ཅིག་བྲིས་ཤག་ཡིག་ཚད་འཁྱོལ་ཡག་བྲིས་འདུག་བ། ཞེ་དྲག་ཡག་པོ་བྲིས་ཤག་དོན་དག་དེ་ད་འཁྱོར་པོ། དོན་དག་ཚང་མ་མར་འཛོམས་བསྡད་པ་ཅིག་ཡག་པོ་ཞེ་དྲག་བྲིས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། འདིའི་གཤམ་དེ་ཁྱེད་རང་ཚོ་དོན་ཚན་ཁ་ཤས་ཤིག་ཁྱེད་རང་ཚོ་དམ་བཅའ་བཞག་བཀོད་འདུག་བ། བོད་ཀྱི་ཆོས་དང་རིག་གཞུང་མི་རིགས་སྤྱིའི་དོན་དམ་པའི་མཚོན་དོན་དུ་གྱུར་པ་དང་། མ་མཐའ་ཡང་མི་རིགས་ཀྱི་མཚན་ཤས་སུ་མི་འགྲོ་བའི་བླང་དོར་འཇུག་སྒོའི་ལམ་སྟོན་ཁག་ལ་བསམ་སྦྱོར་གཉིས་ནས་དུས་ནམ་ཡང་མི་འགལ་བའི་ཡང་དག་པའི་སྤང་བླང་གི་དམ་བཅའ་ཞུ་རྒྱུ། དམ་བཅའ་དང་པོ་དེ་བྱས། ཞེ་དྲག་ཡག་པོ་བྱུང་ཤག་ད་དེ་ནས་གཉིས་པ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱི་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུའི་དམ་བཅའ་ཞུ་རྒྱུ། དཔེ་འགྲིག་ཤག་ད་རྩ་བའི་བོད་དོན་དཀའ་ངལ་སེལ་ཡག་སྐོར་ལ་ཆ་བཞག་ནས། ད་སྒོ་གང་ས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གིས་མཚོན་པའི་མང་པོ་ཅིག་བྱས་ཡོད། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ། ཨེ་ནི་པཎྜི་ཏ་ནེ་རུའི་བཀའ་སློབ་ནང་བཞིན་རེད། ཅིག་ད། ཅིག་མེད་ཚེ་མེད་སྡུག་བྱས་ནས་ཐབས་ཤེས་བྱེད་ཡག་ཅིག་མ་གཏོགས། ཅིག་སྟོབས་ཆེན་རྒྱལ་ཁབ་ཚོས་ཨེ་ནི་བོད་ཀྱི་དོན་དག་ལ་ཡ། ཅིག་རྒྱ་ནག་ལ་འཁྲུག་པ་རྒྱབ་ཡག་ཡོང་གི་མ་རེད་ཟེར་ནས་ནེ་རུ་རང་ང་གསུངས་མྱོང་། ད་ག་ནང་བཞིན་གྱི་རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་གྱི་མ་རེད་ཟེར་ནས་ནེ་རུས་གསུངས་མྱོང་། ད་ག་འདྲ་ཅིག་དངོས་ཡོད་གནས་ཚུལ་ད་ཐབས་ཤེས་སྒོ་གང་ས་ནས་བྱས་པའི་ད་ཉམས་མྱོང་ཕྱོགས་བསྡུས་བྱས་ཡོང་དུས། གང་ལྟར་རྒྱ་ནག་གཞུང་རང་ལ་ཡ་ད་འབྲེལ་བ་བྱས་ནས་གཏུག་དགོས་ཡ་ཅིག་གི་ད་གནས་ཚུལ་དེ་བབས་པ་རེད། ཨེ་འདི་ཅིག་གི་རྒྱ་ནག་གཞུང་གིས་ད་ལྟ་ ད་ལྟ་ཕན་གྱི་ཅིག་སྲིད་ཇུས་གདུག་རྩུབ། ཨ་ནི་མཐའ་གཅིག་ཏུ་ད་བོད་མི་ལ་མཐོང་ཆུང་ཁྱད་གསོད། རིམ་པས་རིམ་པས་ཀྱིས་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ཧ་ལམ་ཧ་ལམ་ད་ཉམས་བརླག་འགྲོ་ཡ་ཅིག་གི་དེ་འདྲའི་གི་ད་སྲིད་ཇུས་དེ་ང་ཚོ་མཐའ་གཅིག་ཏུ་ང་ཚོ་ངོ་རྒོལ་བྱས་བྱས། ཡིན་ན་ཡང་རྩ་བའི་ཅིག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ལ་ང་ཚོ་བསྡད་བྱས། གཉིས་མོས་ཀྱི་ད་ཐབས་ལམ་ཅིག་གི་ཐོག་ནས་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཅིག་གང་ལྟར་བོད་མི་རིགས་འདི་འཚོ་ཐུབ་ཡ་ཅིག་དང་། བོད་མི་རིགས་ཀྱི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་གི་ཅིག་གི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་ཡིན་ཏེ། ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་རང་དོན་རང་གཅེས་ཀྱི་ཐོག་ནས་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་གི་ད་དམིགས་ཡུལ་དེ་འདྲ་བཞག་བྱས་ཐབས་ཤེས་བྱས་པ་རེད། ད་སྲིད་གཞུང་རང་གི་རིམ་པའི་ཐོག་ནས་ད་ཅིག་ད་ཐག་ཆོད་པའི་ཅིག་སྲིད་ཇུས་གསར་པ་ཅིག་ད་གང་ཡང་ད་བྱུང་ཡོད་མ་རེད། ཡོད་མ་རེད་དེ། རྒྱ་རིགས་ཤེས་ཡོན་ཅན་ད་ག་ནང་བཞིན་གྱི་རྒྱ་རིགས་ནང་པ་ཅིག་གི་དམངས་ཁྲོད་ནས་ག་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་པའི་རྗེས་སུ་ཡི་རང་གི་ཐོག་ནས་རྒྱབ་སྐྱོར་འདི་ལོ་རེ་ནས་ལོ་རེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་གང་ལྟར་མི་མང་གི་ད་རྒྱབ་སྐྱོར་དང་ཨ་ནི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ད་འདུག་སེ་བསྡད་དེ་ཡོད་རེད། ས་ཨ་ནི་ཁྱེད་རང་ཚོས་ཨ་ནི་ང་ཚོ་ད་ཅི་མི་མང་གི་འོས་བསྡུའི་ཐོག་ནས་ད་ཡ་ཆབ་སྲིད་ཀྱི་འགོ་ཁྲིད་ང་ཚོ་སྲིད་སྐྱོང་ཡར་ཕེབས་ནས་འདི་ང་ཚོའི་ད་རྩ་བའི་བོད་པའི་ད་ཅིག་དཀའ་ངལ་འདི་སེལ་ཡག་གི་ཐབས་ལམ་འདི་ད་ང་ཚོའི་ད་ནམ་རྒྱུན་དབུ་མའི་ལམ་ཟེར་དེ་ད་འདི་རེད། ཨོ་དེའི་ཐོག་ནས་ད་ཤར་བསྐྱོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱེད་ཐབས་འདིའི་ཐོག་ལ་གཙོ་ཆེན་རྒྱ་གར་གཞུང་གིས་མཚོན་པའི་ཨ་ནི་ཨ་མི་རི་ཀའི་སྲིད་གཞུང་། ཡུ་རོབ་གྲོས་ཚོགས། དེ་ཚོ་མང་པོ་ཅིག་གིས་རྒྱབ་སྐྱོར་ཡོང་གི་ཡོད་རེད། བ། ས་དེ་འདྲ་ཡིན་དུས་ཙ་ནས་ཁྱེད་རང་ཚོའི་དུས་དེ་སྲིད་བྱུས་དང་འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱི་དམ་བཅའ་ལ་རྒྱ་གཅིག་ཏུ་གནས་རྒྱུའི་དམ་བཅའ་ཞུ་རྒྱུ། ད་དེ་ནས་ཨོ་གླིང་བུད་མེད་ཚོགས་པ་སྤྱིའི་སྒྲིག་སྲོལ་དང་ནང་ཁྲིམས་དང་མི་འགལ་བའི་དམ་ཚིག་ལ་གནས་རྒྱུའི་དམ་བཅའ་ཞུ་རྒྱུ། དཔེ་འདྲི་བཞག་ད་བཞི་པ་དེ། གཏན་ལ་ལོག་པར་འཁུ་བ་དོལ་རྒྱལ་རྗེས་འབྲང་པར་ཆོས་དང་ཟང་ཟིང་གི་འབྲེལ་ཐག་གཙང་བཅད་ཀྱིས་སྔར་ཡོད་ཀྱི་དམ་ཚིག་རྨ་མེད་པ་དག་འདི་ཕྱི་ཀུན་གྱི་ལེགས་ཚོགས་ཀྱི་དམ་ཚིག་གཅིག་ཉིད་དུ་བསྲུང་རྒྱུའི་དམ་བཅའ་ཞུ་རྒྱུ། འོ་ད་དེ་འགྲིག་ཤག་དོལ་རྒྱལ་གྱི་ཡིན་ལུགས་རུ་ག་འདྲ་ག་འདྲ་ཡིན་པ། ངོ་བོ་ག་འདྲ་ཡིན་པ། གོང་ས་ལྔ་པ་ཆེན་པོས་ཐག་བཅད་ཡོད་རེད། ཨ་ནི་དམ་མིན་དམ་རྫུ་གྲགས་པ་རྒྱལ་མཚན། སྨོན་ལམ་ལོག་པ། ཨ་ནི་དམ་སྲི་འབྱུང་པོ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཞེས་གསུངས་བཞག་དུས་ངོ་བོའི་ཁྱད་པར་སྨོན་ལམ་ལོག་པ། ཁ་ལ་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན། དེ་གོང་ས་ལྔ་པས་གསུངས་འདུག་བ། གོང་ས་ལྔ་པ་ད་དོལ་རྒྱལ་སྐོར་རྒྱུས་ཡོད་ཆེ་ཤོས་དེ་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ཨ་ནི་དེའི་ད་གང་ལྟར་ང་རའི་ངོས་ནས་དང་པོ་དོལ་རྒྱལ་བསྟེན་པ་རེད། དེ་ནས་ངས་དོལ་རྒྱལ་མཚམས་འཇོག་བྱས་པ་རེད། དེའི་བྱེད་དགོས་ཡག་གི་རྒྱུ་མཚན་དང་དེ་གནད་འགག་རུ་དེ་ད་ངས་ཤེས་ཀྱི་ཡོད་པ་ཡིན་དུས་ཙ་ནས་དེ་བཤད་དགོས་ཡག་དེ་ངའི་འགན་རེད། ཡིན་ནའི་བཤད་ནས་ཉན་དང་མི་ཉན་ཟེར་ཡག་དེ་མི་སོ་སོའི་བསམ་བློ་གཏོང་རྒྱུ་རེད་མ་གཏོགས་ངས་བཀའ་བཏང་ནས་བྱེད་ཁག་གི་ཡོད་མ་རེད། བྱས་ཙང་ཁ་སང་དེ་འབྱོར་དུས་ཁོ་རང་ཚོ་དོལ་རྒྱལ་ཚོགས་པའི་ངོ་རྒོལ་བྱེད་མཁན་ཞིག་འདུག་བ། ང་གད་མོ་ཤོར་མཁན་ཞིག་གིས་འདུག་སེ་ལག་པ་འཁྱག་འཁྱག་ཟེར་ཏེ། དེ་བར་སྐབས་ད་དོལ་རྒྱལ་ཚོགས་པའི་ངོ་རྒོལ་བྱས་དེ་ད་ཆ་ཆེན་ཞིག་རེད། བརྟན་བཞུགས་ལ་བོད་རིགས་གཙོ་བོ་བྱས་པའི་ཁྱོན་ཆོས་ཞུ་བ་མི་གྲངས་1600་ཙམ་བཅར་འདུག་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཤེས་ཡོན་ཅན་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་ཆོས་དད་མི་འདྲ་བའི་རྐྱེན་བྱས་ཏེ་ཕན་ཚུན་རྙོག་དྲ་བཟོ་བཞིན་པ་དེ་ཚོ་ནི་ཡིད་སྐྱོ་བའི་གནས་ཚུལ་ཞིག་ཡིན་པ་བཀའ་སྩལ་འདུག། ད་ལྟ་དེ་ཚེ་ཁྱེད་ཚོ་དེ་བང་རིམ་གྲོགས་པོ་ཚོ་ཐུག་བྱས་ཞེ་དྲག་དགའ་པོ་བྱུང་། ད་ང་ནམ་རྒྱུན་ད་ས་ཆ་ག་པར་ཕྱིན་པ་ཡིན་ནའི་ངའི་འདུ་ཤེས་དེ་ང་མི་གཅིག་ཡིན་བསམ་ནས་འདུ་ཤེས་དེ་སྐྱེས་ཡོད། བི་ལི་ཡོན་བདུན་ཡོད་རེད་པ་དེ་རིགས་ཚང་མ་མི་གཅིག་གྱུར་རེད། ང་འདི་དགོས་པ་ཆེན་པོ་ཞིག་མཐོང་འདུག་ཨ་འདྲའི་དུས་ཚོད་དེ་མི་ཡིས་བཟོས་བཞག་པའི་རྙོག་དྲ་མང་པོ་ཅིག་ཨ་ནི་ད་རིམ་པས་རིམ་པས་འདི་སེལ་དགོས་ཡ་ཞིག་འདུག་མིས་བཟོས་པའི་རྙོག་དྲ་དེ། ཡང་གྲོང་ཁྱེར་ཀུ་དུམ་པ་ཞེས་པའི་ས་གནས་ཀྱི་སློབ་གྲྭ་ཞིག་ལ་ཆིབས་བསྒྱུར་བསྐྱངས་ནས་སློབ་ཕྲུག་དང་མང་ཚོགས་3600ལྷག་ལ་ང་ཚོ་ཚང་མ་འགྲོ་བ་མིའི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཆགས་ཡོད་པར་བརྟེན། འབྱུང་འགྱུར་གྱི་དུས་རབས་ནང་བྱམས་བརྩེ་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བཟོ་རྒྱུའི་ཆེད་དུ་མི་རེ་ངོ་རེར་འགན་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་རྗེས་གོང་ས་མཆོག་གིས་སིད་ནི་གྲོང་ཁྱེར་ནང་བདེ་སྐྱིད་དང་དེའི་འབྱུང་རྩ་ཞེས་པའི་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས་མཛད་པ་དང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ལྷན་ཉིན་གུང་ལྗགས་སྨིན་ཞལ་བཞེས་མཛད་ཡོད་པ་རེད། Now, I really now get some kind of encouragement. You see, people now really involved to, I think, firstly, to realize existing sort of situation in the field of education not adequate. That's very important. Once we feel something lacking, then we have, you see, the ability to find new things. If we feel, oh, now everything okay, then no further sort of positive development. So wonderful, wonderful. དེ་ནས་སྦྲིས་སྦེན་གྲོང་ཁྱེར་ནང་དད་ལྡན་མང་ཚོགས་2500བརྒལ་བ་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་བསྩལ་བ་དང་། གྲོང་ཁྱེར་དེའི་ཡེ་ཤུའི་ལྷ་ཁང་ཞིག་ཏུ་ཆོས་ལུགས་སྣ་ཚོགས་ཀྱི་མི་སྣ་ལྷན་འཛོམས་ཀྱིས་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འདོན་གནང་རྒྱུའི་མཛད་སྒོའི་ཐོག་གོང་ས་མཆོག་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་དེ་འདྲའི་ལྷན་འཛོམས་ཐོག་དབུ་བཞུགས་མཛད་རྒྱུ་བྱུང་བ་འདིས་གང་ཉིད་ཀྱིས་འཛམ་གླིང་གི་ཆོས་ལུགས་ཚང་མ་མཐུན་སྒྲིལ་དམ་གཙང་ཡོང་བའི་དགོངས་གཞི་སྒྲུབ་ཐབས་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་སྐོར་དང་། ཆོས་ལུགས་མཐུན་སྒྲིལ་དགོས་པའི་བཀའ་སློབ་ཕེབས་འདུག། Harmony among the different traditions is extremely important, very relevant, because, you see, these various different traditions is the source of love, source of compassion. All major world traditions, despite different philosophical views, but the real message is same. All carry message of love. མཛད་སྒོ་དེའི་ཐོག་ཁ་ཆེ་དང་ཡེ་ཤུ། བ་ཧའི། ཧིན་རྡུ། སིག། ཤྲི་ལང་ཀའི་ནང་པ་སོགས་ཀྱི་སྐུ་ཚབ་རྣམ་པས་འཛམ་གླིང་ཞི་བདེའི་ཆེད་དུ་སོ་སོའི་ཆོས་བརྒྱུད་ཀྱི་སྨོན་ལམ་གསུང་འདོན་གནང་འདུག། ཆོས་ལུགས་ཁག་གི་སྐུ་ཚབ་ཙམ་དུ་མ་ཟད། ཀུན་སི་ལེན་མངའ་སྡེའི་སྲིད་སྐྱོང་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་ཀྱང་མཛད་སྒོ་དེའི་ཐོག་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་སྙིང་རྗེ་ཉམས་ལེན་གྱི་རྣམ་དཔྱོད་ཅེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་ཡང་སྩལ་བ་མ་ཟད། ཁུལ་དེར་གནས་སྡོད་བྱེད་མཁན་བོད་རིགས་དང་འབྲུག་པ། སོག་པོའི་མི་རིགས་བཅས་པ་མི་གྲངས་300ཙམ་ལ་ཟུར་མཇལ་དང་བཀའ་སློབ་ཡང་སྩལ་འདུག། ཁྱེད་རང་ཚོ་དེ་ད་ཨོ་སི་ཀྲེ་ལི་ཡ་ཅིག་ཕྱི་དངོས་པོ་ཡར་རྒྱས་ཡོད་བསྡད་པ། དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་བསྡད་པ། སྤྱི་ཚོགས་ཀྱི་གནས་སྟངས་དེ་ཡིན་དེ་མི་ཡག་པོ་ཆགས་ཡོད་བསྡད་པ། ད་དེའི་ནང་ལ་ཁྱེད་རང་ཚོ་དེ་དངོས་གནས་བྱས་ད་སྐལ་བ་བཟང་པོ་རེད། ད་ཡུལ་དེ་བསྡད་ནི་ཕྱོགས་གཅིག་ནས་དེ་དེང་དུས་ཀྱི་ཤེས་ཡོན་ཁྱེད་རང་ཚོ་གཞོན་པ་ཚོས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག། ཡང་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཆབས་ཅིག་ང་རང་ཚོ་ད་ས་ཁུལ་འདི་གའི་དེ་གནའ་རབས་ནས་མར་ཡོད་བསྡད་པའི་ཅིག་སངས་རྒྱས་པའི་ཅིག་ཆོས་དང་འབྲེལ་བའི་ཨེ་ནི་ཤེས་ཡོན་འདི་ཚོའི་གྲས་དེ་གལ་ཆེན་པོ་རེད། དཔེར་ན་སེམས་ཁམས་རིག་པ་ལྟ་བུ་ཆ་བཞག་ན་ཧ་ཅང་གལ་ཆེན་པོ་རེད། ཕན་ཐོགས་ཞེ་དྲག་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་བྱང་ཕྱོགས་ཁུལ་དུ་གདོད་མའི་མི་རིགས་ཀྱི་རྩ་ཆེའི་གནས་རི་ཨུ་ལུ་རུ་ཞེས་པའི་བྲག་རི་ཞིག་ཡོད་པ་དེར་གནས་གཟིགས་སུ་ཕེབས་ནས། ཁུལ་དེའི་གདོད་མའི་མི་རིགས་ཡིན་པའི་མི་ཁག་ཅིག་དང་མཇལ་འཕྲད་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གདོད་མའི་མི་རིགས་ཚོས་སོ་སོའི་ཕ་མེས་ནས་བརྒྱུད་པའི་རིག་གཞུང་བདག་གཅེས་རྒྱུན་འཛིན་བྱས་དང་བྱེད་བཞིན་པར་བསྔགས་བརྗོད་མཛད་པ་དང་སྦྲགས། འགྲོ་བ་མིའི་སྤྱི་ཚོགས་ཚང་མ་གོ་ལ་འདིའི་ཆ་ཤས་ཤིག་ཆགས་ཡོད་སྟབས། གདོད་མའི་མི་རིགས་ཚོ་ཁེར་རྐྱང་མ་བསྡད་པར་ཕྱིའི་སྤྱི་ཚོགས་དང་འབྲེལ་བ་བྱེད་དགོས་པ་དང་། དེང་དུས་ཤེས་ཡོན་ལམ་ལུགས་ནས་སོ་སོའི་རིག་གཞུང་སྲུང་སྐྱོབ་བྱེད་དགོས་པའི་བླང་དོར་ལམ་སྟོན་བསྩལ་འདུག། དེ་ནས་ཨོ་སི་ཀྲེ་ལི་ཡའི་ནུབ་ཕྱོགས་ཀྱི་པརཐ་ས་གནས་སུ་༸གོང་ས་མཆོག་གིས་མང་ཚོགས་སྟོང་ཚོ་བརྒལ་བར་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ནང་སེམས་ཀྱི་རིན་ཐང་གོང་འཕེལ་གཏོང་དགོས་པ་དང་། ད་ལྟའི་ཤེས་ཡོན་གྱི་ལམ་ལུགས་ནང་ཕྱི་དངོས་པོ་ཡར་རྒྱས་ཐད་གཙིགས་ཆེར་འཛིན་བཞིན་ཡོད་པས། ནང་སེམས་ཀྱི་རིན་ཐང་གོང་འཕེལ་གཏོང་ཆེད་དུ་ཤེས་ཡོན་གྱི་ལམ་ལུགས་ནང་སློབ་གསོ་བྱེད་སྒོའི་ཐབས་ལམ་འཚོལ་སྒྲུབ་བྱེད་དགོས་པ་སོགས་ཕེབས་འདུག། སྐབས་དེར་ཨོ་སི་ཀྲེ་ལི་ཡའི་མི་མང་2000གིས་༸གོང་ས་མཆོག་ལ་འཚམས་འདྲིའི་བརྡ་འཕྲིན་ཕུལ་བའི་དཔེ་དེབ་ཕྱོགས་སྒྲིག་བྱས་པ་ཞིག་སྤྱན་འབུལ་ཞུས་པ་དང་། དེར་འདུས་པའི་མང་ཚོགས་སྟོང་ཚོ་བརྒལ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་འདུག། ཕྱི་ཚེས་15ཉིན་ས་གནས་ཀྱི་བརྙན་འཕྲིན་ལས་ཁང་ཞིག་གི་བཅར་འདྲིར་དང་ལེན་མཛད་པ་དང་། དེ་ནས་༸གོང་ས་མཆོག་གིས་བོད་རིགས་ཁག་ཅིག་ལ་ཟུར་མཇལ་དང་བཀའ་སློབ་སྩལ་ཡོད་པ་རེད། དེ་རྗེས་༸གོང་ས་མཆོག་གིས་ནུབ་ཨོ་སི་ཀྲེ་ལི་ཡའི་གཙུག་ལག་སློབ་གྲྭ་ཆེན་མོར་སློབ་ཕྲུག་700ལྷག་ལ་ཤེས་ཡོན་དང་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཕྱོགས་སྐོར་ལ་བཀའ་སློབ་སྩལ་འདུག། ཡང་ཨོ་སི་ཀྲེ་ལི་ཡ་དང་ཨི་ཟི་རེལ་ཚོང་ལས་མཐུན་ཚོགས་ནས་༸གོང་ས་མཆོག་ལ་ཉིན་གུང་ལྗགས་སྨིན་འདེགས་འབུལ་ཞུས་པ་དང་། སྐབས་དེར་བཅར་བའི་ཚོགས་མི་སོགས་མི་གྲངས་650ཙམ་ལ་༸གོང་ས་མཆོག་གིས་གང་ཉིད་ཀྱི་སྐུ་ཚེའི་མཛད་འགན་གཙོ་བོ་གསུམ་པོ་ངོ་སྤྲོད་མཛད་འདུག། དེ་ནས་འབྲུག་པ་དང་སོག་པོའི་མི་རིགས་ཡིན་པ་མི་གྲངས་700་ཙམ་ལ་ཟུར་མཇལ་བཅས་བསྩལ་ནས་ཐེངས་འདིའི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་མཛད་ཡོད་པ་རེད། ཧྥ་རན་སི་རྒྱལ་ས་པེ་རིས་ནང་མི་མང་5000་ལྷག་གིས་ཉི་མ་གཉིས་ཀྱི་བོད་ཀྱི་དུས་སྟོན་གཟིགས་པར་ཕེབས་འདུག་དུས་སྟོན་འདི་ནི་ཧི་མ་ལ་ཡའི་རིག་གཞུང་ངོ་སྤྲོད་དང་འབྲེལ་བོད་དོན་གོ་རྟོགས་སྤེལ་རྒྱུའི་ལོ་འཁོར་དུས་སྟོན་ཐེངས་15་པ་དེ་ཆགས་ཀྱི་ཡོད་པ་རེད། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་སྤེན་པ་མཆོག་དུས་སྟོན་གྱི་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག་དུས་སྟོན་ཉིན་དང་པོའི་བརྗོད་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཉིན་གཉིས་པར་བོད་ཀྱི་ཁོར་ཡུག་གནད་དོན་སྐོར་བཞག་གནང་འདུག་དུས་སྟོན་ནང་བོད་སྐོར་གྱི་བགྲོ་གླེང་ཡང་གོ་སྒྲིག་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཆེད་དུ་འབད་བརྩོན་ཇི་གནང་སྐོར་གྱི་བགྲོ་གླེང་སྐབས་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་༸གོང་ས་མཆོག་ལ་འཁྲུངས་སྐར་གྱི་ལེགས་སྐྱེས་ཡག་ཤོས་ནི་༸གོང་ས་མཆོག་གི་བཀའ་སློབ་དེ་ཚོ་ལག་བསྟར་བྱེད་རྒྱུ་དེ་ཡིན་ཞེས་གསུངས་འདུག་དུས་སྟོན་ནང་པེ་རིས་ནང་གི་བོད་མི་ཚོས་བོད་པའི་རིག་གཞུང་འཁྲབ་སྟོན་ཡང་གནང་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ཁུལ་དུ་གནས་སྡོད་བོད་མི་ཚོས་ས་ཡོམ་གོད་ཆག་འོག་ཚེ་སྲོག་ཤོར་མཁན་ཚོའི་ཞག་49འི་མཆོད་འབུལ་སྨོན་ལམ་ཚོགས་གནང་འདུག་མཆོད་འབུལ་སྨོན་ལམ་འདི་བཞིན་བལ་ཡུལ་ས་ཡོམ་ཛ་དྲག་ཚོགས་ཆུང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia་ཤི་ཙང་3་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་1་དང་སྤྱི་ཟླ་6་པའི་ཚེས་17་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་མགོ་འབྱུང་འཕྲོད་ཆུ་རླུང་ཚེས་ཆ་འབྲིང་ཙམ་ཡིན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བདེ་ཡ་ངན་པ་གང་ཡང་མེད། གཞན་ལས་དོན་གསར་དུ་འགོ་རྩོམ་རྒྱུ་རང་ཉིད་ཀྱི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་དགོངས་འཆར་ཡོང་བ་དང་། གཞན་ཡང་འདིའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།